ད་ད་རིང་དེ་ག་ཟེར་དགོས་རེད། ནང་ཆོས་མར་བཤད་ཡ་དེ་ལ་འདི་ཅིག་ཞུ་ན་བསམ་སོང་། ད་ཁ་སང་ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། འོ་འདི་སྐྱབས་འགྲོ་དང་སེམས་བསྐྱེད་འདི་ཞུས་ཟིན་པ་བྱས། ཁྱེད་རྣམ་པ་ཚོ་གང་གས་ད་ཐུགས་ངལ་ཡོད་པ་གཞི་བཞག་བྱས། ད་ད་རིང་འདི་གི་གཞུག་དེ་ལ་ད་ང་རང་ཚོ་ནམ་རྒྱུན་འདོན་པ་འདོན་པའི་སྐབས་དེ་ག་རེ་ཡོང་གི་འདུག་དེ་ནས་མར་ད་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཡོང་གི་འདུག་བ། འོ་དེ་རེད། ད་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ཡ་དེ། ད་འདི་ཡང་ཚིགས་བཅད་གསུམ་ཡོད་རེད། དེ་འདྲའི་ཅིག་གི་ཚིགས་བཅད་གསུམ། འོ་ད་འདི་མར་ཡོང་གི་ཡོད་རེད། ད་འདི་ཚིགས་བཅད་གསུམ་འདི་ཡོང་སའི་གི་ཁུངས་འདྲ་བོ་འདི་བྱས་པ་ཡིན་ན། ཕལ་ཆེར་རྡོ་རྗེ་མཁའ་འགྲོ་མའི་མགུར་གྱི་རྒྱུད། རྡོ་རྗེ་མཁའ་འགྲོའི་མགུར་གྱི་རྒྱུད་ཅེས་བྱས་ནས། འོ་འདི་རྒྱུད་ནས་ཡོང་བཞག་པའི་གི་ཚིག་ཅིག་རེད། མཁྱེན་སོང་། འོ་འདི་ད་ང་ཚོ་བཀའ་འགྱུར་གྱི་ནང་ལ་ཡོད་བསྡད་པའི་གི་ཚིག་འདི་འདྲ་རེད། ད་འདི་ནམ་རྒྱུན་ཡོངས་གྲགས་ལ་འདི་ལ་རྒྱུན་བཤགས་ཟེར་ནས་གསུང་གི་རེད། ཡན་ལག་བདུན་པ་ཟེར་ནས་གསུང་མཁན་ཡོད་རེད། ཨ་ནི་གང་ལྟར་བྱང་སྡོམ་ང་རང་ཚོ་འབོགས་ཆོག་བྱེད་པའི་སྐབས་ལ་བྱང་སྡོམ་འབོགས་ཆོག་བྱེད་ཡག་གི་ཆོ་ག་རེད། ཡིད་བཞིན་ནོར་བུའི་ནམ་རྒྱུན་སེམས་བསྐྱེད་ཀྱི་ཆོ་ག་དེ་འདྲའི་གནང་བ་དང་། བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་གནང་བའི་སྐབས་དེ། ཨ་ནི་ཚིག་འདི་མར་སྐྱོར་བྱས་ང་རང་ཚོ་འདི་ཚར་གསུམ་ལན་ཟློས་བྱས་ནས་ང་རང་ཚོའི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྐྱེ་འགྲོ་གི་ཡོད་རེད་བ། ད་རྣམ་པ་ཚོ་གང་གས་འདི་བློ་ལ་སྐྱོར་ཡ་ཡོད་པ་ཡིན་དུས། ཨ་ནི་གསུངས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་བྱང་ཆུབ་སེམས་དཔའི་གི་བྱང་སྡོམ་འབོགས་ཆོག་བྱེད་ཀྱི་ཡོད་བསམ་པ་བྱས་བྱས་ནས་ནམ་རྒྱུན་འདོན་པའི་སྐབས་ལ་འོ་དེ་འདྲས་བྱས་ནས་མར་འདོན་གནང་ཡ་བྱས་དེ་འདྲས་ཡིན་པ་རེད། ད་ཁ་སང་ང་རང་ཚོ་སྡོམ་པ་ཐམས་ཅད་སྐྱེ་བའི་གཞི་རྟེན་སྐྱབས་འགྲོའི་སྐོར་དེ་ཞུས་ཟིན་པ་རེད་རོ། སྐྱབས་འགྲོའི་སྐོར་དེ་ཞུས་ཟིན་པ་བྱས། ད་འདི་རེད། ད་སྐྱབས་སུ་འགྲོ་ཚར་བའི་རྗེས་ལ་ད་ཐེག་ཆེན་ཐུན་མོང་མ་ཡིན་པའི་ཐེག་ཆེན་ཐུན་མོང་ཐེག་པ་ཆེན་པོའི་དབང་དུ་བྱས་བྱས་ད་ང་རང་ཚོ་ག་ཟེར་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཞུ་གི་ཡོད་ཡིན་པ་རེད། དེའི་སྐབས་ལ་ད་བྱང་སྡོམ་དེ་ཞུ་གི་ཡོད་ཡིན་པ་རེད། དེ་ཡིན་དུས་ཨ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། བདག་སྐྱབས་མཆི་ཟེར་ནས་ལབ་ཡོང་དུས་དང་པོ་དེ་ལ་སྐྱབས་འགྲོ་དེ་བཤད་ཀྱི་འདུག་བ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་སྐྱབས་འགྲོ་དེ་གསུང་གི་ཡོད་རེད། སྡིག་པ་ཐམས་ཅད་སོ་སོར་བཤགས། ད་གཉིས་པ་དེ་ཚིག་གཉིས་པ་དེ་ཡོང་གི་འདུག་བ། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་དུས་བཤགས་པའི་གི་སྐོར་དེ་ཡོང་གི་འདུག་བ། སྡིག་པ་ཐམས་ཅད་སོ་སོར་བཤགས། བཤགས་པ་དེ་བྱས། ཨ་ནི་འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་ནས་རྗེས་སུ་ཡི་རང་བའི་ཡན་ལག་རྗེས་སུ་ཡི་རང་བ་དེ་ཡོང་གི་ཡོད་རེད། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། འོ་འདི་འདྲའི་གི་ད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ཨ་ནི་བྱང་ཆུབ་ཀྱི་སེམས་འདི་ད་ངས་དམ་བཅའ་བྱེད་ཀྱི་ཡིན་ད་ཞེས་བྱས་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡོད་ཡིན་པ་རེད། ད་འདི་གི་རིམ་པ་འདི་མར་ཐུགས་བསམ་བཞེས་ཐུབ་པ་ཡིན་ན། རིམ་པ་འདི་ནམ་རྒྱུན་སྤྱོད་འཇུག་གི་སྐབས་ལ་མར་སྤྱོད་འཇུག་ཡོང་སྟངས་ཀྱི་རིམ་པ་དང་། ཨ་ནི་ནམ་ཞག་རྒྱུན་ལྡན་ནས་དབང་དང་དེ་འདྲ་ག་རེ་ཞུས་པ་ཡིན་ན་ཡོང་སྟངས་ཀྱི་རིམ་པ་དེ་གང་ག་གཅིག་པ་རེད། མཁྱེན་སོང་། དང་པོ་དེ་ལ་ང་རང་ཚོ་སྡོམ་པ་ཐམས་ཅད་སྐྱེ་བའི་གི་དང་པོ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ནས་སྐྱབས་འགྲོ་དེ་གསུང་གི་འདུག་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། སྐྱབས་འགྲོ་དེ་ག་རེ་རེད། སྡོམ་པ་ཐམས་ཅད་སྐྱེ་བའི་ཞིང་ས་དེ་རེད་གསུང་གི་ཡོད་རེད། མཁྱེན་སོང་། དཔེར་ན། ང་རང་ཚོ་སྟོན་ཐོག་ཡག་པོ་ཅིག་བཏབ་པ་བྱེད་པ་ལ། དང་པོ་སྔོན་ལ་བཏབ་ས་གི་ཞིང་ཁ་ཅིག་དགོས་རེད་བ། རེད་བ། ཞིང་ཁ་ཅིག་དགོས་རེད་བ། ད་ཞིང་ཁ་གི་ས་དེ་ལ་རྡོ་རུག་འདྲ་པོ་དེ་འདྲས་དང་ཚེར་མ་འདྲ་པོ་དེ་འདྲས་དང་ཅིག་སྡོང་དུམ་འདྲ་པོ་འདྲ་མ་འདྲ་སྐྱེས་བསྡད་ཡོད་པ་ཡིན་ན་ཞིང་ཁ་སྐྱེ་གི་རེད་བ། བཏབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་འགལ་རྐྱེན་སྡིག་སྒྲིབ་སེལ་དགོས་ཀྱི་ཡོད་རེད་གསུང་གི། སྡིག་སྒྲིབ་སེལ་ཡ་དེ་ག་རེ་རེད། བར་ཆད་དང་མ་སོང་ན་ཕར་སེལ་ཡ་དེ་དེའི་སྒང་གི་ཚེར་མ་ལ་སོགས་པ་དེ་ཚོ་མེད་པ། ཞིང་ཁའི་སྒང་ཚེར་མ་མེད་པ་བཟོ་དགོས་ཀྱི་ཡོད་པ་དང་འགལ་རྐྱེན་སྡིག་སྒྲིབ་སེལ་དགོས་ཀྱི་ཡོད་པ་དེ་གཅིག་མཚུངས་རེད། མཁྱེན་སོང་། འོ། ག་ས་སྡིག་པ་ཐམས་ཅད་སོ་སོར་བཤགས། བཤགས་པ་དེ་རེད། མཁྱེན་སོང་། འོ་འདི་འདྲའི་གི་ཞིང་ཁའི་སྒང་ལ་ད་རྡོ་རུག་དེ་ཚོ་གང་ག་མེད་པ་བཟོས་ཚར་བའི་རྗེས་ལ། ད་འདིའི་ས་དེ་སོབ་སོབ་བཟོས་བྱས་ནས་ཁོའི་སྒང་ལོགས་ལ་ཡར་ལུད་དང་ཁོ་ཞིང་ཁ་ཡར་སྐྱེ་ཡག་གི་ཆེད་དུ་ལ་མཐུན་རྐྱེན་སྦྱར་དགོས་རེད་བ། ཨ་ནི་མཐུན་རྐྱེན་ང་རང་ཚོ་ང་ཚོ་དགེ་བ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་དགེ་བ། ཨ་ནི་དགེ་བ་ཆུང་ཆུང་དེ་ཨ་ནི་དགེ་བའི་འབྲས་བུ་ཡར་ལོ་ཏོག་ཨ་ནི་རྦད་དེ་ཚད་མེད་པ་སྨིན་པར་བྱེད་ཡ་ལ་རྗེས་སུ་ཡི་རང་བྱེད་པ་ལས་ལྷག་པ་ཅིག་མེད་པ་ཡིན་དུས་ང་རང་ཚོ་ཨ་ནི་ག་རེ་རེད། རང་གཞན་ག་ས་འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་ནས་རྗེས་སུ་ཡི་རང་གི་ཡན་ལག་རྗེས་སུ་ཡི་རང་གིས་ཨ་ནི་རང་གཞན་གྱི་དགེ་བ་འདི་ཡར་ཚོགས་རླབས་པོ་ཆེ་ཡར་འཕེལ་ཡག་གི་རྒྱུ་བྱས་བྱས་ནས་གང་ལྟར་ཕ་གའི་ཞིང་ཁའི་ནང་ལོགས་ལ་ཡར་ལུད་བཏབ་པ་དང་གཅིག་པ་རེད་གསུང་གི་ཡོད་རེད། མཁྱེན་སོང་། ད་དེ་འདྲའི་གི་ཞིང་ཁ་ཡག་པོ་འདིའི་ནང་ལ་ད་མྱུ་གུ་དང་མ་སོང་ན་ས་བོན་ག་རེ་བླུག་དགོས་རེད་ཟེར་ན། ད་བྱང་ཆུབ་སེམས་ཀྱི་ས་བོན་དེ་བླུག་དགོས་རེད་གསུང་གི་ཡོད་རེད། མཁྱེན་སོང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཞེས་གསུང་ཡ་དེ་ད་ཁོ་ས་བོན་གྱི་ཚོད་དུ་མ་སོང་ན་བྱང་ཆུབ་ཀྱི་སེམས་ཀྱི་ས་བོན་དེ་མར་བཏབ་དགོས་ཀྱི་རེད། མཁྱེན་སོང་། འོ་དེ་འདྲ་རེད། དང་པོ་དེ་གི་ད་གང་ལྟར་ག་རེ་གསུང་གི་འདུག་ཞེས་པ་ཡིན་པ་ཡིན་ན། གང་ལྟར་ཡན་ལག་བདུན་གྱི་ནང་ནས་ཡན་ལག་བཞི་ཟེར་གཅིག་གི་འདི་ནང་ལ་གསུངས་འགྲོ་གི་འདུག་བ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཞེས་བྱས་ནས་གང་ལྟར་དེའི་སྐབས་དེ་ལ་ད་བྱང་ཆུབ། བླ་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ངས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡིན་ད་ཞེས་བྱས་ནས་དེ་ཁས་ལེན་དེ་བྱེད་ཀྱི་ཡོད་རེད། ད་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་སུའི་མདུན་ལ་གསུང་གི་ཡོད་ཟེར་ན། སངས་རྒྱས་ཆོས་དང་ཚོགས་མཆོག་ལ། རེད་བ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་སུའི་མདུན་ལ་གསུང་གི་ཡོད་ཟེར་ན། གཙོ་བོ་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཡོད་པ་ཞིག་འདི་ག་ད་དཀོན་མཆོག་གསུམ་དཔང་པོ་ལ་བཞག་བྱས་ནས་གསུང་གི་ཡོད་པ་ཡིན་དུས། ཨ་ནི་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། ད་བླ་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ། འོ་ད་ངས་དཀོན་མཆོག་ལ་ཡང་སྐྱབས་སུ་འགྲོ་གི་ཡིན། སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ངས་འདི་འདྲའི་ཁྱེད་རང་ལ་སྐྱབས་སུ་ཕྱིན། སྐྱབས་སུ་ཕྱིན་པ་ཙམ་དུ་མ་ཟད། ངས་ཨ་ནི་རྦད་དེ་རང་གཅིག་པུའི་དོན་དུ་མ་ཡིན་པར་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཡར་བཏོན་ཡག་གི་ཆེད་དུ། ངས་བྱང་ཆུབ་ད་ནུས་པ་དུ་མ་སོང་ན་ང་ལ་མེད་པ་ཡིན་དུས། ད་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཡང་ནུས་པ་ཡོད་བསྡད་པ་འདི། ད་རང་ཉིད་ཀྱི་ཡིན་པ་ཡིན་ན་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ། ད་ངས་ད་རིང་ནས་བཟུང་སྟེ་འོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བྱས་ནས་ཞུ་ཡ་འདི་ད་ངས་སྐྱེ་གི་ཡིན། ད་སྐྱེ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་གཞན་དོན་ནི་རབ་བསྒྲུབ་ཕྱིར་ཟེར་ཡ་གི་ད་ཚིག་འདི་གསུང་གི་ཡིན་པ་རེད། སོ་སོའི་དོན་རེད་བ། སོ་སོའི་གི་གང་ལྟར་འདི་ཕྱི་ལེགས་ཚོགས་སྒྲུབ་ཡ་གི་དོན་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ཙམ་ཅིག་གིས་ང་རང་ཚོ་ལ་ཡ་ད་དངོས་གནས་དྲང་གནས་ཅིག་གི་བྱང་ཆུབ་སེམས་དཔའ་དེ་ཚོ་ཐབས་མཁས་པོ་ཞེ་དྲག་རེད་ཟེར་ཏེ་ཡིད་བཞིན་ནོར་བུའི་ལྟ་བ་གསུང་གི་འདུག་བ། འོ་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་ཞེས་གསུང་གི་འདུག་བ། འོ་འདི་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར་ཟེར་ཏེ། རང་གི་དོན་སྒྲུབ་དགོས་ཀྱི་ཡོད་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་རེད། གཞན་གྱི་དོན་སྒྲུབ་དགོས་ཀྱི་ཡོད་ན་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་རེད། འོ་འདི་འདྲ་ཡིན་དུས་ཙམ་པ་ནི་རང་གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་ཡ་གི་ཆེད་དུ། ད་ངས་བྱང་ཆུབ་ཀྱི་སེམས་འདི་ཞུ་གི་ཡིན། ག་ས་བྱང་ཆུབ་སེམས་དཔའི་སྡོམ་པ་འདི་ལེན་གྱི་ཡིན་ཟེར་ནས་ད་ཚིག་གཉིས་པ་དེ་གིས་འདི་གསུང་གི་ཡོད་རེད། ཚིགས་བཅད་གཉིས་པ་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཨ་ནི་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། ད་བྱང་ཆུབ་ཀྱི་སེམས་འདི་བསྐྱེད་ནས་ད་ག་རེ་བྱེད་དགོས་རེད་ཟེར་ཡ་དེ་རེད་བ། ད་བྱང་ཆུབ་ཀྱི་སེམས་འདི་བསྐྱེད་ནས་ག་རེ་བྱེད་དགོས་རེད་ཟེར་ནས་ལབ་ན། ད་རང་གཞན་དོན་ནི་རབ་བྱང་ཆུབ་སེམས་ནི་བསྐྱེད་པར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་གསུངས། རང་གཞན་དོན་ནི་རབ་བསྒྲུབ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། ད་དེ་འདྲའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རང་ཉིད་ཀྱིས་ད་བསྐྱེད་ནས་རོ། རང་ཉིད་ཀྱིས་བསྐྱེད་ཚར་བའི་རྗེས་ལ་ད་དོན་ག་རེ་སྒྲུབ་དགོས་རེད་ཟེར་ན། ད་དོན་སྒྲུབ་ཡ་དེ་སེམས་ཅན་གྱི་དོན་བྱེད་པ་ལས་ལྷག་གཞན་པ་དེ་གང་ཡང་ཡོད་མ་རེད་ད། རོ། གཞན་སེམས་ཅན་གྱི་དོན་སྒྲུབ་ཡ་དེ་ལས་ལྷག་ཅིག་ང་རང་ཚོ་ལ་ད་བྱེད་བསྡད་ཡ་ཅིག་གང་ཡང་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་བསྐྱེད་ཚར་བའི་རྗེས་ལ་སྒྲུབ་ཡ་དེ་ག་རེ་རེད་ཟེར་ན། སོ་སོས་ཀྱིས་བྱེད་དགོས་ཡ་དེ་གཞན་དོན་དེ་རེད། དེ་འདྲ་ཡིན་དུས་ཙམ་པ་ནི་ད་སེམས་ཅན་ཐམས་ཅད་ཟེར་བ། བྱང་ཆུབ་མཆོག་གི་སེམས་བསྐྱེད་ཚར་བའི་རྗེས་ལ་སེམས་ཅན་ཐམས་ཅད་ད་སོ་སོའི་གི་ནང་ལ་ད་སྐུ་མགྲོན་སྐད་བཏང་བྱས་ནས། ད་སྐུ་མགྲོན་ལ་ཕར་ཞབས་ཕྱི་ཞུས་པ་ནང་བཞིན་སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་ནས། ད་འོ་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ད་བས་ཕན་པ་འབའ་ཞིག་རེད་བ། ཡིད་དུ་འོང་བ་འབའ་ཞིག་ཟེར་ཏེ་ཕན་པ་འབའ་ཞིག་བྱེད་བྱས་ནས། དེ་ལ་གནོད་པ་ཟེར་ཡ་དེ་སྤུ་ཙམ་ཞིག་ཡང་མེད་པར་ཕན་པའི་བསམ་པ། ཕན་པའི་བསམ་པ་འབའ་ཞིག་གིས་ཀུན་ནས་བསླངས་ཏེ་གཞན་ལ་ཡ་ཨ་ནི་ག་ཟེར་དགོས་རེད། གཞན་ལ་ད་སོ་སོའི་ངོས་ནས་སྦྱིན་པའི་ག་ཟེར་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་རང་རྒྱུད་སྨིན་པར་བྱེད་པའི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ཡིན་ནས་གསུང་གི་ཡོད། འོ་འདི་འདྲས་སུ་བྱེད་ཅིང་གང་ལྟར་འདི་འདྲས་ཀྱི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཕར། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཕར་བསླབ་ཡ་འབའ་ཞིག་བྱེད་བྱས་ནས། གང་ལྟར་ཕར་སྒྲུབ་ཡ་དེ་ག་རེ་རེད་ཟེར་ན། ཡིད་འོང་སྤྱད་པར་བགྱི། བྱང་ཆུབ་སེམས་དཔའི་གི་ཉམས་ལེན། གཞན་ལ་ཕན་པ་འབའ་ཞིག་བྱེད་ཡ་ཅིག་མ་གཏོགས་གཞན་པ་གང་ཡང་མེད། ད་འདི་ཐམས་ཅད་ཀྱི་ད་གང་ལྟར་འདི་ཐམས་ཅད་ཀྱི་འདི་ག་རེ་གི་ཆེད་དུ་བྱེད་ཀྱི་ཡོད་ཟེར་ན། འགྲོ་བ་སེམས་ཅན་ལ་ཕན་པའི་ཕྱིར་དུ་ཡིན། རེད་བ། འགྲོ་ལ་ཕན་ཕྱིར། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཕྱིར། འོ་ད་རང་ཉིད་ཨ་ནི་སངས་རྒྱས་གོ་འཕང་འོ་ད་མགྱོགས་ནས་མྱུར་དུ་ཐོབ་ཐུབ་པ་ཞིག་ཡོང་བར་ཤོག་ཅེས་བྱས་ནས། འོ་ད་བྱང་ཆུབ་ཀྱི་སེམས་སྐྱེ་བའི་སྐབས་ལ་དེ་འདྲས་བྱས་ནས་སྐྱེ་འགྲོ་གི་རེད། མཁྱེན་སོང་། ད་ཚིག་འདི་གི་ཚིག་འགྲེལ་དེ་འདྲས་བྱས། ད་དོན་གྱི་འགྲེལ་བ་དེ་ག་རེ་རེད། ད་ང་རང་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་བྱས་ནས་ད་ནམ་རྒྱུན་ང་རང་ཚོ་སྐྱབས་མགོན་ཡིད་བཞིན་ནོར་བུས་རྟག་པར་གསུང་གི་འདུག་བ། སྐྱབས་མགོན་ཡིད་བཞིན་ནོར་བུས་ཞོགས་ཀས་ཡར་ལངས་པ་དང་ཐུགས་བསམ་ག་རེ་བཞེས་ཀྱི་ཡོད་གསུང་གི་འདུག་ཡ། རེད་བ། ང་ཡར་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་སེམས་སྒོམ་གྱི་ཡོད། རེད་བ། སྟོང་ཉིད་རྟོགས་པའི་ལྟ་བ་སྒོམ་གྱི་ཡོད། བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། དེ་ཉིད་ངའི་ཐུགས་དམ་གྱི་མཐིལ་ནང་བཞིན་བྱས་བྱས་ནས་ད་ང་ལ་བས་དེ་ལས་ལྷག་ཅིག་གང་ཡང་ཉམས་ལེན་བྱས་ཅིག་མི་འདུག་ཞེས་གསུང་གི་འདུག་བ། དེ་ཡིན་དུས་ད་ང་རང་ཚོ་ཡིན་པ་ཡིན་ན་ཡང་དེ་གི་སྤྱོད་པ་ལ་གང་ཐུབ་ཐུབ་ཀྱི་བསླབ་ཐུབ་ཡ་གི་ང་རང་ཚོ་ལ་རྒྱུ་ཚོགས་གང་ག་ཚང་བསྡད་ཡོད་རེད་བ། རྒྱུ་ཚོགས་གང་ག་ཚང་བསྡད་ཡོད་རེད། ཚང་བསྡད་ཡ་ག་རེ་རེད་ཟེར་ན་ང་ཚོ་འདི་གི་གྲལ་ལ་བསྡད་ཡོད་རེད་བ། འདི་ཉམས་ལེན་བྱེད་མཁན་གྱི་གྲལ་ལ་ཚུད་བསྡད་ཡོད་རེད་བ། ད་ང་ཚོ་རྦད་དེ་ནང་པ་སངས་རྒྱས་པའི་གྲལ་ལ་ཚུད་མེད་པ་ཅིག་ཆོས་བརྒྱུད་གཞན་པ་ཅིག་ལ་ཚུད་བསྡད་ཡོད་པ་ཡིན་ན་དེའི་ཉམས་ལེན་བྱེད་ཡ་གི་ད་རྦད་དེ་ཟུར་ས་ཟུར་ཅིག་ལ་སླེབས་ཀྱི་མ་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་དངོས་གནས་དྲང་གནས་ཅིག་གི་རྒྱུ་རྐྱེན་མང་པོ་ཅིག་གི་ཐོག་ནས་ང་རང་ཚོ་སྨོན་ལམ་ཡག་པོ་ཞེ་པོ་ཅིག་ཐེབས་བྱས་རེད་བ། ང་རང་ཚོའི་གི་སྐྱེ་བ་སྔ་མའི་གི་བག་ཆགས་ཡག་པོ་ཞེ་པོ་ཅིག་གིས་ང་རང་ཚོ་ད་ལྟའི་སྐབས་དེ་ནང་པ་སངས་རྒྱས་པའི་གྲལ་ལ་ཚུད། ཚུད་པ་ཙམ་དུ་མ་ཟད་ཅིག་གི་དངོས་གནས་དྲང་གནས་ཅིག་གི་འདི་འདྲའི་སྟོན་པའི་དགེ་བའི་བཤེས་གཉེན་སྐྱབས་མགོན་ཡིད་བཞིན་ནོར་བུ་འདྲ་པོ་འདི་འདྲས་འཕྲད། དེ་འདྲའི་སྐུ་མདུན་ནས་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ཞུས། ད་རྦད་དེ་ཡིད་བཞིན་ནོར་བུའི་གི་སྐུ་མདུན་ནས་ད་ཚར་མང་པོ་རེད་བ། ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ད་ཚར་20 30ད་མ་མཐའ་ལ་ང་རང་ཚོ་དེ་འདྲས་ཞུས་ཚར་ཡོད་རེད་བ། རེད་བ། འོ་འདི་འདྲས་བྱས་ནས་ཞུས་ཟིན་པ་ཅག་ཅག་རེད། ད་དེ་འདྲས་ཡིན་དུས་ཙམ་པ་ནི་ས་བོན་དང་མ་སོང་ན་སོ་སོའི་རྒྱུད་ལ་ཡོད་རེད། ད་ཁོ་ལ་ཡ་སོ་སོའི་ངོས་ནས་ག་ཚོད་དགོས་རེད། ཆུ་དང་མ་སོང་ན་བླུགས་བྱས་ཁོ་མ་ཤི་བ་བྱས་བྱས་ནས་ཡ་འབྲས་བུ་དང་མ་སོང་ན་སྐྱེ་ཡག་གི་ཐབས་ཤེས་དེ་ཡང་སོ་སོས་བྱེད་དགོས་རེད་བ། དེ་འདྲས་ཡིན་དུས་ད་ང་རང་ཚོ་རྟག་པར་ར་ཅིག་ཁ་འདོན་འདོན་ག་རེ་བྱས་པ་ཡིན་པ་ཡིན་ནའི་འདིའི་སྐབས་དེར་ཐུགས་བསམ་ཏིས་ཅིག་བཞེས། ཐུགས་བསམ་བཞེས་ག་ཅིག་བཞེས་དགོས་རེད་ན་སེམས་བསྐྱེད་ཟེར་གསུང་གི་འདུག་སེམས་བསྐྱེད། བསྐྱེད་ཟེར་ལབ་དུས་ག་རེ་རེད། སེམས་ཤུགས་བསྐྱེད་ཤོག་གསུང་གི་ཡོད་རེད་བ་ཡ། སེམས་ཤུགས་བསྐྱེད་ཤོག་སེམས་ཤུགས་མ་ཉམས་པ་བྱེད་ཨ། སེམས་ཤུགས་ཡང་བསྐྱེད་ཤོག་གསུང་གི་ཡོད་རེད་ད། དེ་འདྲའི་སེམས་ཤུགས་བསྐྱེད་ཡ་གི་སེམས་ཤུགས་དེ་ག་རེ་རེད་ཟེར་ན། ད་མི་གཞན་པ་ལ་ཕན་ཐོགས་ཡ་ཅིག་གི་ཕན་པའི་བསམ་པ་ཟེར་ཡ་དེ་རེད་རེད་བ། རང་གཅིག་བསམ་བློ་བཏང་བྱས་ནས་ད་བར་དུ་ང་རང་ཚོ་ག་རེ་རེད། འཁོར་བ་ལ་འཁོར་ཡ་གི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་གསུང་གི་འདུག་རེད་བ། རང་གཅེས་འཛིན་དེ་འཁོར་བ་ལ་འཁོར་ཡ་རྒྱུ་ཡི་རྩ་བ་རེད་གསུང་གི་འདུག་བ། དེ་སྔ་བར་དུ་ང་རང་ཚོ་དེ་འདྲའི་བྱས་ནས་ལྷག་བསྡད་དགོས་ཡ་རྒྱུ་མཚན་ག་ག་ལ་ཐུག་ཟེར་ན། སོ་སོ་རྦད་དེ་གཅེས་དྲགས་བྱས་ནས་བྱུང་བ་རེད། ད་ད་རིང་ཁ་ཕར་ཅིག་སྤོས་བྱས་ཁ་རྦད་དེ་ག་རེ་ཟེར་དགོས་རེད། ཁ་ཕར་སྤོས་བྱས་ནས་རང་གཅེས་འཛིན་དེ་ག་རེ་ཟེར་དགོས་རེད། རང་གཅེས་འཛིན་དེ་ཕར་རྦད་དེ་ཆུང་རུ་ཕར་བཏང་། གཞན་གཅེས་པར་འཛིན་པའི་གཅེས་འཛིན་ག་རེ་ཟེར། གཞན་གཅེས་འཛིན་གྱི་ཡོན་ཏན་དྲན་པའི་སྒོ་ནས་གཞན་གཅེས་འཛིན་སྒོམ་བྱས་ནས། ད་གཞན་གཅེས་འཛིན་ཟེར་ཡ་གི་གཞན་གཅེས་འཛིན་འདི་ད་ཡག་ཤོས་དེ་ག་རེ་ཆགས་དགོས་རེད། གཞན་གཅེས་པར་འཛིན་ཡ་དེ་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡ་དེ་རེད་གསུང་གི་ཡོད་རེད། མཁྱེན་སོང་། ད་བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད། བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད་ཟེར་ཡ་དེ་ག་རེ་རེད། ང་ཚོ་བྱང་ཆུབ་ཟེར་ཡ་དེ་སངས་རྒྱས་གོ་འཕང་དེ་རེད། སངས་རྒྱས་གོ་འཕང་ཐོབ་ཡ་གི་ཐབས་ཤེས་བྱེད་དགོས་རེད། ག་རེ་བྱས་ནས་ཐབས་ཤེས་བྱེད་དགོས་རེད་ཟེར་ན། རེད་བ། ག་རེ་བྱས་ནས་ཐབས་ཤེས་བྱེད་དགོས་ཟེར་ན་སེམས་ཅན་གཞན་གྱི་དོན་སྒྲུབ་དགོས་རེད་བ་གསུང་གི་ཡོད་རེད་ད། སེམས་ཅན་གཞན་གྱི་དོན་སྒྲུབ་དགོས་རེད་བ། སེམས་ཅན་གཞན་གྱི་དོན་ག་རེ་བྱས་ནས་སྒྲུབ་དགོས་རེད་ཟེར་ནས་ལབ་ན། ད་རང་ཟེར་ཡ་དེ་གཅིག་རེད། གཞན་ཟེར་ཡ་དེ་མཐའ་ཡས་པ་རེད་བ། དེ་ལ་ད་མང་ཉུང་གི་ཐོག་ནས་བཤད་པ་ཡིན་པ་ཡིན་ན། གཞན་གཅེས་པར་འཛིན་པའི་གཞན་གཅེས་པར་འཛིན་པ་ལ་ང་རང་ཚོ་རིགས་པ་མང་ང་དང་ག་རེ་ཟེར་དགོས་རེད། འདི་ལ་རྒྱུ་མཚན་མང་ང་ཡོད་རེད་བ། རང་ཟེར་ཡ་དེ་གཅིག་གཅིག་པོ་རེད་བ། ད་འོ་འདི་གི་བྱས་བྱས་ནས་ཨ་ནི་ང་རང་ཚོ་གཞན་གྱི་དོན་སྒྲུབ་དགོས་རེད། ད་དེ་འདྲའི་གི་གཞན་གྱི་དོན་དེ་སྒྲུབ་ཐུབ་ཀྱི་རེད་པས། གཞན་བཀའ་དྲིན་ཆེན་པོ་ཡིན་པ་དང་གཞན་ལ་ཡང་ཕན་པའི་བསམ་པ་སྐྱེ་ཡ་དེ་ང་ཚོའི་གི་ཡོང་གི་རེད་པས་ཟེར་ནས་ལབ་ན་དེ་ཡོང་གི་རེད། འདི་ལ་ཐབས་ཤེས་ཡོད་རེད་གསུང་གི་རེད། ད་དེ་ཐབས་ཤེས་འདི་སྤྱིར་བཏང་མང་པོ་གསུངས་ཡོད་རེད་བ། ཡིན་ན་ཡང་ཚང་མ་ཚུར་བསྡུས་བཞག་པ་ཡིན་ན་དེ་གི་ནང་ནས་གཙོ་བོ་འདྲ་བོ་དེ་གཉིས་རེད། གཙོ་བོ་གཉིས་དེ་ག་རེ་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཡ་གཅིག་དང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཡ་གཅིག་གཉིས་རེད། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཡ་དེ་ཏོག་ཙམ་ཅིག་གི་སྐྱེས་བུ་ཆེན་པོའི་ཁ་སང་ཉི་མ་ང་ཚོ་ཚར་གཅིག་ག་རེ་ཅིག་སྐབས་ལ་ཞུས་ཡིན་པ། སྐྱེས་བུ་ཆེན་པོའི་གི་ལམ་ད་སྐྱེས་བུ་ཆེན་པོ་ཟེར་ན་ཡང་མ་རེད། ཏོག་ཙམ་གི་བློ་སྟོབས་ཡ། བློ་སྟོབས་ཆེ་བ་རྣམ་པ་ཚོ་གི་གནང་ཐུབ་ཡ་ཅིག་མ་གཏོགས་ང་རང་ཚོ་ལས་དང་པོ་བ་ཚོ་གི་དེ་བྱས་པ་ཡིན་ན་སྐྲག་པ་སྐྱེ་ཡ་གི་ཉེན་ཁ་ཡོང་གི་ཡོད་པ་ཡིན་དུས་ལས་དང་པོ་བ་ལ་བདག་གཞན་མཉམ་བརྗེའི་སྐོར་དེ་ཤུགས་ཆེན་པོ་གསུང་གི་མེད་ཡིན་པ་རེད། མཁྱེན་སོང་། ད་ང་རང་ཚོ་གི་ཐུབ་ཡ་དེ་ག་རེ་རེད་ཟེར་ན། འོ་ད་ལྟ་རྒྱུ་འབྲས་མན་ངག་བདུན་ཟེར་ཡ་དེ་རེད། དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྐྱེ་ཡོང་དུས་ཙམ་པ་ནི་སེམས་ཅན་ཐམས་ཅད་ལ་སེམས་ཉེ་བོ་ཆགས་ཡ་གི་ཐབས་ཤེས་དེ་ཁོའི་ནང་ལ་གསུང་གི་ཡོད་རེད། རེད་བ། ཁོའི་ནང་ག་འདྲས་གསུང་གི་ཡོད་ཟེར་ན། ད་ང་རང་ཚོ་སྐྱེ་བ་ཐོག་མ་ཡོད་མ་རེད་བ་གསུང་གི་ཡོད་རེད་ད། རེད་བ། སྐྱེ་བ་ཟེར་ཡ་དེ་སྐྱེ་བ་སྔ་མ་སྐྱེ་བ་སྔ་མ་སྐྱེ་བ་སྔ་མ་བརྩིས་ནས་ཕྱིན་པ་ཡིན་ན་འདི་ལ་ཐོག་མའི་མཐའ་ཁོ་རང་ཡོད་མ་རེད་བ། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། རིལ་བུར་བགྲངས་ཀྱང་གྲངས་ཀྱིས་ལོང་མི་འགྱུར། རེད་བ། ང་རང་ཚོ་རིལ་བུ་འདྲ་བོ་ཆུང་ཆུང་ཅིག་ཟིན་བྱས་ནས་རྒྱ་མཚོ་ཆེན་པོ་གཅིག་གི་ནང་ལོགས་ལ་ཕར་རིལ་བུ་འདི་བླུགས་བཞག་པ་ཡིན་པ་ཡིན་ན་རྒྱ་མཚོ་གང་འགྲོ་མདོག་ཁ་པོ་རེད་དེ། སོ་སོའི་གི་ཨ་མ་སོ་སོའི་གི་སེམས་ཅན་གཞན་པ་གཅིག་གིས་རང་གི་ཨ་མ་བྱས་པ་འདི་གྲངས་ཀ་འདི་ལོང་གི་རེད་ཟེར་ན་ལོང་གི་མ་རེད་གསུང་གི་ཡོད་རེད། འོ་ད་དེ་འདྲའི་གི་སེམས་ཅན་གཞན་གྱིས་རང་གི་མ་བྱས་པ་ཟེར་ཡ་དེ་སེམས་ཅན་ཐམས་ཅད་རང་ལ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། རང་སྐྱེ་བ་སྔ་མ་ལ་ཐ་མ་དེ་སྐྱེ་བ་ལེན་ཤེས་ཤེས་རང་གི་མ་གཅིག་ལ་བརྟེན་ནས་སྐྱེ་བ་ལེན་སྡོད་དགོས་རེད། མ་གཅིག་གིས་སྐྱེ་བ་ལེན་ཚར་བའི་རྗེས་ལ་ཚེ་འདི་གི་མ་ལ་བསམ་བློ་བཏང་ཞིང་ཚེ་འདི་གི་མ་དེ་རང་ལ་ཡ་ཇི་ལྟར་དྲིན་གྱིས་བསྐྱངས་པ་ནང་བཞིན་ཚེ་སྔ་མ་རྣམས་སུ་མ་དེ་གིས་ཡང་དྲིན་གྱིས་བསྐྱངས་ཤེས་རེད། འདི་འདྲ་ཡིན་དུས་སེམས་ཅན་གང་ལྟར་སེམས་ཅན་ཐམས་ཅད་རང་ལ་མ་མ་བྱས་པ་གཅིག་ཀྱང་མི་འདུག་མ་བྱས་རེ་བཞིན་དུ་དྲིན་གྱིས་བསྐྱངས་པ་ཤ་སྟག་རེད་ཤག་བསམ་བྱས་ད་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ལྷག་བསམ་སྙིང་རྗེ་ཟེར་བྱས་ནས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་སྟངས་ཅིག་གསུངས་ཡོད་རེད་བ། འོ་དེ་འདྲ་བྱས་ནས་ཡང་བློ་སྦྱངས་ནས་འགྲོ་དགོས་ཀྱི་རེད། འོ་འདི་བྱས་ནས་ཡང་བློ་དེ་འདྲ་བྱས་ནས་སྦྱང་ཐུབ་པ་ཡིན་པ་ཡིན་ན་ཨ་ནི་སོ་སོའི་རྒྱུད་ལ་ནམ་ཞིག་གི་ཚེ་ན་ཨ་ནི་སེམས་ཅན་གཞན་ཟེར་ནས་ལབ་ཡོང་དུས་རང་བཞིན་གྱིས་རྦད་ད་འདི་ལྟར་རྦད་དེ་ག་ཚོད་དགོས་རེད། རང་སེམས་ཅན་གཞན་ཟེར་ལབ་ཡོང་དུས་སེམས་ཐག་ཉེ་པོའི་སྒོ་ནས་ད་ངའི་གི་འོ་ད་ཅིག་ག་ཚོད་དགོས་རེད། ངའི་གི་ད་ཆོས་སྒྲུབ་པའི་གི་ཆོས་ག་ཚོད་ང་རང་གི་ད་ཉམས་ལེན་བྱེད་ཡ་ཉམས་ལེན་བྱེད་ཡ་ཟེར་ན་ཡང་མ་རེད། གང་ལྟར་ངའི་གི་ད་རྦད་དེ་དོན་སྒྲུབ་ས་དེ་ད་འདི་ཡིན་ད་བསམ་བྱས་ནས་ངང་ངང་ཤུགས་ཤུགས་ཀྱི་སེམས་ཀྱི་རྒྱུད་ལ་ཡ་སྐྱེས་བྱས་ནས་རེད་བ། སེམས་ལ་ཡང་ཡོད་བསྡད་པ་འོ་འདི་འདྲས་ཅིག་བྱུང་བའི་མཚམས་ལ་ཨ་ནི་འོ་སོ་སོའི་རྒྱུད་ལ་འོ་འདི་འདྲས་ཀྱི་ད་གང་ལྟར་གཞན་ལ་ཕན་པ་གཞན་ལ་ཡ་ད་ཅིག་ཕན་པར་སེམས་པའི་ཨ་ནི་རྦད་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ཡ་ཅིག་གང་ལྟར་འདི་འདྲས་སུ་བྱས་བྱས་ནས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱངས་བྱས་ནས་རིམ་པས་བཞིན་དུ་རང་ལ་ཡ་ཅིག་ཉམས་མྱོང་ཅིག་སླེབས་ཡ་ཡོད་རེད་གསུང་གི་ཡོད་རེད། འོ་འདི་འདྲས་ཅིག་སླེབས་པའི་སྐབས་དེ་ལ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྐྱེ་ཡོང་གི་རེད། མཁྱེན་སོང་། འོ་འདི་འདྲས་ཀྱི་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་སྟངས། འོ་ང་རྒྱས་པོ་བྱས་ནས་ཞུས་ན་ཡང་གོ་དེ་འདྲ་ལམ་རིམ་འདི་ཚོ་ནང་ལོགས་ལ་ད་དཔེ་མི་སྲིད་རྒྱས་པོ་བྱས་ནས་ཡོད་རེད་བ། འོ་འདི་འདྲས་རྗེས་མ་དུས་ཚོད་བྱུང་ན་ཡང་དེ་འདྲས་ཞུས་ན་ཡང་འགྲིག་གི་རེད། འོ་འདི་འདྲས་བྱས་ཙང་གང་ལྟར་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱངས་བྱས་སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཡ་ཡོད་རེད། ད་གང་ལྟར་ང་རང་ཚོ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ནས་འདོན་པའི་སྐབས་དེ་ལ་སེམས་ནང་ག་རེ་བསམ་དགོས་ཀྱི་ཡོད་རེད་ཟེར་ན། འོ་ད་དེའི་སྐབས་ལ་ཡ་བྱང་སྡོམ་འབོགས་ཆོག་བྱེད་ཀྱི་ཡོད་བསམ་པའི་བསམ་པ་དེ། ར་བྱང་སྡོམ་ཟེར་ནས་ལབ་ཡོང་དུས་གང་ལྟར་གཞན་ལ་ཡང་ཕན་པ་གཞན་ལ་ཡང་མཐའ་གཅིག་ཏུ་ཕན་པ་བསམ་པའི་བསམ་པ། གཞན་ལ་གཞན་གཅེས་པར་འཛིན་པའི་གཅེས་འཛིན། འོ་འདི་འདྲས་ཅིག་ད་ངས་ད་རིང་ཉིན་མོ་འདི་ལ་ཡང་ངས་ཀྱི་དོན་དག་བྱེད་ཡ་གི་དོན་ཆེ་ཤོས་དེ་ག་རེ་ཡིན་ཟེར་ན་སེམས་ཅན་གཞན་གྱི་དོན་དེ་ཡིན་ད་བསམ་པ་ཅིག་ཁ་འདོན་དགེ་སྦྱོར་ཅིག་བྱས་པ་ཡིན་པ་ཡིན་ན་སེམས་ཅན་གཞན་གྱི་དོན་དུ་བྱེད་ཀྱི་ཡོད་བསམ་པ་འདྲ་བོ་འདི་འདྲས་སུ་བྱས་བྱས་ནས་སེམས་བསྐྱེད་ཐུབ་དགོས་རེད་གསུང་གི་ཡོད་རེད། ད་འདི་ཕན་ཡོན་ཞེ་པོ་ཆེན་པོ་རེད། ཕན་ཡོན་ཆེན་པོ་ཡིན་པ་དེ་ད་ང་ཚོ་ད་ག་རེ་རེད་ཟེར་ན། ལམ་རིམ་འདི་ཚོ་ནང་ལོགས་ལ་ཡོད་རེད་བ། རེད་བ། ང་རང་ཚོ་སེམས་ཅིག་བསྐྱེད་སེམས་དེ་བསྐྱེད་པའི་ཐོག་ནས་ཨ་ནི་སོ་སོའི་གི་དགེ་བ་ཆེ་ཆུང་། དགེ་བ་ཆུང་ཆུང་ཅིག་མ་གཏོགས་རེད་བ། དེ་ཡིས་ཟིན་པའི་བྱ་རོག་ལ་ཟས་སྦྱིན་པ་ཡན་ཆད་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་གི་རེད་ཟེར་ནས་ཡོད་བ། འོ་དེ་ནང་བཞིན་རེད། སེམས་འདི་གིས་ཟིན་པ་ཡིན་ན་དགེ་བ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཡིན་ན་གསེར་འགྱུར་རྩི་ཡི་ག་ཟེར་ང་ཚོ། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ་མི་གཙང་ལུས་འདི་ན་ནི། རྒྱལ་བའི་སྐུ་རིན་ཆེན་རེ་ན་བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། གང་ལྟར་དེ་འདྲའི་གི། གང་ལྟར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡོད་པའི་ཐོག་ནས་ཨ་ནི་དགེ་བ་ག་འདྲས་ཅིག་བྱུང་བ་ཡིན་པ་ཡིན་ན་དགེ་བ་འདི་ཐམས་ཅད་ཨ་ནི་ག་རེ་འགྲོ་གི་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ཡ་དེ་ལ་འགྲོ་གི་རེད་གསུང་གི་ཡོད་རེད། མཁྱེན་སོང་། ཡང་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ཡ་དེ་ལ་འགྲོ་གི་རེད། ད་འདི་གིས་མ་ཟིན་པའི་གི་དགེ་བ་ག་འདྲས་ཅིག་བྱས་པ་ཡིན་པ་ཡིན་ན་ཡང་གང་ལྟར་ཁོ་དགེ་བ་བསགས་ཀྱི་ཡོད་རེད་ཟེར་ན་བསགས་ཀྱི་ཡོད་རེད། འོ་ད་འདི་ཡང་ཅིག་དེ་ག་ནང་བཞིན་ཅིག་གི་སྟོབས་ཆེ་ཆུང་བརྩི་བ་ཡིན་པ་ཡིན་ན་ཨ་ནི་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་བ་དེ་སྟོབས་ཆུང་བ། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ་དེ་སྟོབས་ཆེ་བ། འོ་དེ་འདྲ་རེད་ཟེར་འོ། ད་ཕན་ཡོན་དང་མ་སོང་ན་ཕན་ཡོན་དཔེ་མི་སྲིད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དཔེ་ཕན་ཡོན་ཆེན་པོ་རེད། འདི་ཚིག་འདི་འདོན་པའི་སྐབས་དེ་ཨ་ནི་རྟག་པར་དེ་འདྲས་ཐུགས་བསམ་བཞེས་བྱས་ནས་ད་ངས་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་བྱས་པ་ཡིན་བསམ་པ་བསམ་བསམ་འདྲ་བོ་ཅིག་ཚར་གསུམ་གསུངས། རྟེན་གྱི་དྲུང་དུ་ལངས་ནས་འགྲིག་གི་ཡོད་རེད། སྡོམ་པ་འབོགས་ཆོག་གི་ཆོ་ག་དེ་ཚོ་འོ་རྟེན་གྱི་དྲུང་དུ་ཕར་གསུངས་བྱས་ནས་ཡང་ཚར་གསུམ་འདོན་བྱས་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་བྱས་ཡིན་བསམ་པ་བྱས། ཨ་ནི་འདི་གི་ཐོག་ནས་སོ་སོའི་ཉི་མ་གཅིག་ལ་ཁ་འདོན་དགེ་སྦྱོར་ག་རེ་བྱས་པ་ཡིན་པ་ཡིན་ན་ད་དགེ་བ་རླབས་ཆེན་པོ་བསགས་ཐུབ་ཡ། རེད་བ། བྱང་ཆུབ་ཀྱི་སེམས་ཡོད་པའི་ཐོག་ནས་ང་རང་ཚོ་ཆོས་ག་རེ་བྱས་པ་ཡིན་པ་ཡིན་ན་ཨ་ནི་དགེ་བ་བསགས་ན་ཡང་དེ་གིས་བསགས་ཀྱི་རེད། སྡིག་སྒྲིབ་སྦྱོང་ན་ཡང་དེ་གིས་སྦྱོང་གི་རེད། ང་ཚོ་ད་ལྟ་སྤྱོད་འཇུག་གི་ནང་ལོགས་ལ་དགེ་བ་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བྱེད་པའི། མི་ཟད་གཏེར་ཀྱང་འདི་ཡིན་ནོ། སྐྱེས་ཆེན་ཉི་མ་ཆེན་པོ་དམ་ཆོས། ང་ཚོ་མར་གྱི་མྱུ་གུ་ཆུང་བ་ཡིན་ཟེར་ནས་ཡོད་བ། འོ་དེ་ནང་བཞིན་རེད། འོ་དེ་འདྲ་ཡིན་དུས་འོ། ཚིག་འདི་འདྲ་མར་སྐྱོར་བའི་སྐབས་ལ་སོ་སོ་ཁ་འདོན་དགེ་སྦྱོར་བྱེད་པའི་སྐབས་ལ་ཐུགས་བསམ་འདི་འདྲ་ཞིག་བཞེས་བྱས་ནི་ཉི་མ་གཅིག་གི་ནང་དགེ་བ་ག་ཚོད་བསགས་པ་ཡིན་པ་དགེ་བ་དེ་ཚོ་གང་དངོས་གནས་དྲང་གནས་གཅིག་གི་འདི་གི་རྩིས་ཀྱིས་ཟིན་བསྡད་པ། འོ་དགེ་བ་རླབས་པོ་ཆེ་བསགས་ཐུབ་ཡ་གི་སོ་སོས་ཉམས་ལེན་གནང་གི་ཡིན་ན་རེད་བ། ཉམས་ལེན་གནང་སྟངས་འོ་ད་དེ་འདྲའི་གི་ཐབས་མཁས་ཞེ་པོ་ཅིག་འོ་ཆེན་པོ་ཅིག་རེད་དེ་ཡོད་རེད། ཚིག་འདི་ཚིག་ཁོ་རང་ད་ཉུང་ཉུང་ཞིག་མ་གཏོགས་མི་འདུག་བ། ཚིགས་བཅད་གསུམ་རེད་དེ། ཡིན་ན་ཡང་ཁོ་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་བྱེད་ཀྱི་ཡོད་རེད་བ། རེད་བ། ནམ་རྒྱུན་ང་རང་ཚོ་མར་ཅིག་འདོན་ནས་འགྲོ་བཞག་ན་ད་ཁོ་ཅིག་ངའི་ཁ་འདོན་ཡིན་བསམ་བསམ་ཅིག་མ་གཏོགས་མང་ཆེ་ང་ཚོ་ང་ཡང་དེ་ག་རེད་ཤག་ང་རང་ཅིག་མར་འདོན་གྱི་ཡོད་པ་ཡིན་ན་ངའི་ཁ་འདོན་དེ་ཡིན་ཁྲལ་ཡིན་བསམ་བསམ་མ་གཏོགས་ཅིག་གི་འདི་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་བྱེད་ཀྱི་ཡོད་བསམ་བསམ་འདྲ་བོ་འདི་ད་མཚམས་མཚམས་ཚེས་བཟང་དུས་བཟང་འདི་རེ་རེ་བློ་ལ་བཞག་ན་མ་གཏོགས་བཞག་ཡག་མི་འདུག་རེད་བ། ད་ཁྱེད་རྣམ་པ་ཚོ་ཡང་ཐུགས་བསམ་བཞེས་མཁན་དེ་འདྲ་དུས་ཚོད་ཡོད་བསྡད་པ་དང་ཐུགས་བསམ་བཞེས་མཁན་དེ་འདྲ་ག་བ་ག་ཚང་ཡོད་རེད། ཏན་ཏན་ཡོད་རེད། ང་འདྲ་བོ་ཆ་བཞག་ན་དེ་འདྲའི་མ་གཏོགས་དྲན་གྱི་མི་འདུག་འོ་ད་འདི་ཕན་ཡོན་འདྲ་བོ་འདི་ཚོ་བསམ་བློ་བཏང་ན་ད་ཉི་མ་རྟག་པར་དེ་འདྲའི་ཅིག་བྱེད་དགོས་ས་རེད་བ་བསམ་བསམ་འདྲ་བོ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚོ་ཡིན་པ་ཡིན་ན་ཞལ་འདོན་མར་གསུངས་པའི་སྐབས་དེ་ལ་ཁོ་ཁ་འདོན་ཞིག་འདོན་དགོས་བསམ་པ་མ་ཡིན་པ་ཅིག་ངས་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་བྱེད་ཀྱི་ཡོད་བསམ་པ་དེ་འདྲས་བྱས་བྱས་ཐུགས་བསམ་བཞེས། ཚོར་བ་དེ་ཡོད་པ་དེ་འདྲས་བྱུང་ན་ཞེ་དྲག་ཡག་པོ་ཡིན་པ་རེད་བ། ཚོར་བ་དེ་ཅིག་སླེབས་ཐུབ་པ་ཅིག་བསམ་བློ་བཏང་བྱས་ནས་ཡིད་བཞིན་ནོར་བུའི་དེ་འདྲའི་མར་གསུངས་བཞག་པའི་གི་སྒྲ་འཇུག་ཁོ་ཐག་དེ་ཚོ་ཉན་རྗེས་སེམས་ལ་ཡང་ཚོར་བ་དེ་ཚོ་སླེབས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཚོར་བ་མེད་པ་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་ཅིག་ག་ཚོད་རེད། སེམས་ལ་ཀུ་ཅོ་དུ་མ་སོང་ན་པ་བཏང་མ་ཐུབ་ན་ང་རང་ཚོ་ཕ་གའི་འདི་དཔེ་སྐྱེ་བ་ཐོག་མ་མེད་པ་ནས་ག་ཚོད་རེད་ཕ་གའི་གོམས་བསྡད་ཡོད་པ་ཡིན་དུས་རྒྱུད་ཀྱི་བདག་ཏུ་འཛིན་པའི་བདག་འཛིན་ཟེར་ཡ་དེ་དཔེ་མི་སྲིད་ཅིག་ཁོ་མཁྲེགས་པོ་ཞེ་པོ་ཅིག་རེད་བསྡད་འདུག་བ་རེད་བ། དེ་འདྲ་ཡིན་དུས་སེམས་ལ་ཡང་ཚོར་བ་ཡོད་པའི་ཐོག་ནས་ཁ་འདོན་ཞལ་འདོན་དགེ་སྦྱོར་འདི་འདྲ་བྱས་པ་ཡིན་ན་ཏན་ཏན་ཁོ་ལ་ཡང་ག་ཚོད་རེད་ཅིག་ཀུ་ཅོ་དུ་མ་སོང་ན་ཏོག་ཙམ་བཏང་བྱས་ན་ཁོ་ཆུང་ཆུང་ཅིག་མ་གཏོགས་མ་ན་ཡང་ཁོ་བཀོག་ཐུབ་པ་ཞིག་བྱུང་ན་ཡག་པོ་རེད་བ། འོ་དེ་འདྲས་སུ་བྱས། ཞལ་འདོན་གནང་པའི་སྐབས་ལ་ཐུགས་བསམ་རྒྱ་གང་ཆེ་ཆེ་བཞེས་ནས་འོ་དེ་འདྲས་སུ་གནང་ཡག་གི་ཐབས་ཤེས་དེ་འདྲས་གནང་རོགས་གནང་། འོ་དེ་འདྲས་ཅིག་ཞུ་གི་ཡིན། ལགས་སོ།